དེ་རིང་ཕྱི་ལོ་2023ཟླ་བ་12པའི་ཚེས་31ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་ཆོས་ར་བར་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་སོང་། ཨ་མ་ལེ། བི་མ་ལེ། ནིར་མ་ལེ། ཛ་ཡ་ཝ་རེ། རུ་རུ་ཙ་ལེ། ཧོང་ཧོང་ཧོང་། ཕེ་ཕེ་ཕེ་སོ་ཧ། ང་ཆུང་ཆུང་སྒང་ནས་ཨ་ར་པ་ཙ་དེ་ངས་བགྲངས་བསྡད་ཀྱི་ཡོད་རེད། ཕལ་ཆེར་ལོ་གསུམ་བཞི་དེ་བ་ནས་ངས་ཨ་ར་པ་ཙ་བགྲངས་བསྡད་ཀྱི་ཡོད་རེད། ང་ཚོ་སྐུ་འབུམ་གྱི་ལྷ་ཁང་དེ་ཆེན་མོ་དེ་ནང་ལོགས་ལ་ཡ། ང་དེ་ཕྱིན་པའི་ཁ་ཐུག་ལ་ཡ། དེ་གྲྭ་ཆུང་མང་པོས་ཕྱག་འཚལ་བྱས། ཨེ་ནི་ཨ་ར་པ་ཙ་བགྲངས་བསྡད་ཀྱི་འདུག་བ། ཨ་ནི་ང་རའི་ཨམ་ཅོག་ལ་ཡ་ཨ་ར་པ་ཙ་དེ་གོ་བསྡད་ཀྱི་ཡོད་རེད། ས་ཆུང་ཆུང་སྒང་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་ཨ་ར་པ་ཙ་དེ་ངའི་བུ་གའི་ཅིག་གི་སེམས་ལ་དཔེ་ཞེ་པོ་ཅིག་འཇགས་བསྡད་པ་ཅིག་རེད་དེ་ཤག་དེ་རེད་དེ། ཨེ་ནི་གནས་ཁྱད་པར་ཅན་རྡོ་རྗེ་གདན་གྱི་ད་གནས་དེ། ཨེ་ནི་ང་རང་ཚོ་ཨ་རབ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ད་བྱིན་རླབས་བྱས་ཏེ་ང་རའི་ངོས་ནས་ཆ་བཞག་ནས་སྐལ་བ་བཟང་པོ་ཞེ་དྲག་ཡིན། སངས་རྒྱས་པའི་ཆོས་འདི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་ཨེ་ནི། རང་རྒྱུད་ལ་ཡ་རྟོགས་པའི་ཡོན་ཏན་མ་སྐྱེས་པ་སྐྱེ། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་དེ་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཆ་ཡོང་གི་འདུག་ག་དད་པ་གལ་ཆེན་པོ་རེད་དེ། དད་པ་གཅིག་པོ་གིས་ཤེས་རབ་ཀྱི་གྲོགས་དང་བཅས་པ་ཅིག་དགོས་རེད་མ་གཏོགས། ཤེས་རབ་ཀྱི་གྲོགས་དང་བཅས་པ་ཞིག་མ་བྱུང་ན་དབང་པོ་རྟུལ་པོའི་དད་པ་དེ་ཡག་པོ་ད་ཞེ་དྲག་རེད་དེ། དེ་ག་ཙིག་གི་ནུས་པ་ཐོན་ཐུབ་ཡག་ཁག་པོ་རེད། ས་དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ལ་བརྟེན་ནས་ང་རང་ཚོའི་རྒྱུད་ལ་ཡ། ཨེ་ནི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཇི་ལྟ་བ་དང་ཇི་སྙེད་པའི་ཆོས་དེ་ཉིད་དེ་གི་གཙོ་བོ་ཨེ་ནི་བདེན་གཉིས་ཀྱི་དོན་དག་དེ་ཡག་པོ་ཅིག་ཤེས་པ་བྱས། ཨེ་ནི། ཉོན་མོངས་པ་དང་། ཨེ་ནི། དེས་བཞག་པའི་ཤེས་བྱའི་སྒྲིབ་པ་རྩ་འགོག་བཏང་ཐུབ་ཡག་ཅིག་གི། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན། ངས་འདི་ག་ལ་གང་འཚམ་གྱི་གཞན་ཕན་སྒྲུབ་ཐུབ་ཀྱི་ཡོད་རེད། དེའི་གཙོ་བོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཡོང་གི་འདུག་ག་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ལ་བརྟེན་ནས་ཡོང་གི་འདུག་ག་ང་རྗེ་བཙུན་འཇམ་དཔལ་དབྱངས་གང་ལྟར་ཅིག་བྱིན་རླབས་ཕོག་བསྡད་པ་ཅིག་ཆགས་བསྡད་ཡོད། ཁྱེད་རང་ཚོ་ཡིན་ནའི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ལ་ག་སོགས་རེ་ཕ་གིའི་གསོལ་བ་བཏབ་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མ་སྐྱེས་པ་སྐྱེས། སྐྱེས་པ་གོང་དང་གོང་དུ་འཕེལ་བའི་ཐོག་ནས་མདོ་སྔགས་ཀྱི་ལམ་གྱི་རིམ་པ་འདི་གྱིས་འདི་ཅིག་རིམ་པས་ཀྱི་ཕར་ས་ལམ་བགྲོད་ནས་ཨ་ནི་འགྲོ་ཐུབ་ཡག་ཅིག་གི་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཡོང་དགོས་ཀྱི་འདུག་ག་བྱང་ཆུབ་ཀྱི་སེམས་ཞེ་པོ་ཅིག་གལ་ཆེན་པོ་རེད། རེད་དེ་དེའི་ཤེས་རབ་ཀྱི་གྲོགས་དང་བཅས་པ་བྱུང་ན་རྒྱ་ཆེན་པོ་ཅིག་ཡོང་ཐུབ་ཀྱི་འདུག་ག་གཞན་སེམས་པ་བཟང་པོ་ད་ཞེ་པོ་ཅིག་ཡག་པོ་རེད་དེ། ཤེས་རབ་ཀྱི་གྲོགས་དང་བཅས་པ་མེད་ན་ད་ག་ཙིག་གི་རླབས་ཆེན་པོ་ཅིག་དང་རྒྱ་ཆེན་པོ་ཅིག་ཡོང་མ་ཐུབ་ཡག་ཅིག་གི། དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བལ་ཡུལ་དགེ་ལྡན་ཤེས་ཡོན་ལྷན་ཚོགས་ནས་ཕྱག་ན་པད་དཀར་འཆང་བ་ཞེས་པའི་གཟེངས་རྟགས་ཤིག་འབུལ་བཞེས་མཛད་སོང་། ཨ་ནི་ད་གཟེངས་རྟགས་ཕུལ་དགོས་དེ་ད་གཙོ་བོ་ད་ང་ཚོ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་དུས་དང་རྣམ་པ་ཀུན་ཏུ་ད་ང་རང་ཚོ་ད་ཅིག་རི་བོ་དགེ་ལྡན་པ་གཅིག་པོ་ཚད་ཀྱི་མ་རེད། ད་ཅིག་སྐྱ་སེར་ཡོངས་ལ་ཡ་ད་ང་ཚོ་བའི་བཀའ་དྲིན་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། འདི་བྱས་ནས་ད་ང་ཚོ་གཙོ་བོ་ད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་དྲིན་རྗེས་དྲན་རང་གི་ཆེད་དུ་ད་ང་ཚོ་གཟེངས་རྟགས་ཕུལ་ཡག་གི་ འོ་དོན་དག་འདྲ་བོ་ཞིག་དེ་འདྲ་ཞིག་ཡིན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གསུམ་གྱི་ཆོས་འབྲེལ་དང་རྗེས་གནང་ཐོག་བོད་ཀྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་དབུ་ཁྲིད་ཁག་ཅིག་དང་། མཁན་ཆེན་བླ་སྤྲུལ་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་བཅས་བཅར་ཞུགས་གནང་འདུག། དུས་གསུམ་སངས་རྒྱས་ཐམས་ཅད་དང་། སྐུ་གསུམ་ཡེ་ཤེས་དབྱེར་མེད་པ། འགྲོ་བའི་འདྲེན་པ་འཇམ་དབྱངས་ཉིད། རྗེས་གནང་དམ་པ་སྩལ་དུ་གསོལ། དེ་བཞིན་སང་སྔ་དྲོ་ཕྱི་ལོ་2024ལོའི་ཟླ་བ་དང་པོའི་ཚེས་1ཉིན་དེ། ཕྱི་ལོ་གསར་ཚེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་ཝཱ་ར་ཎ་སིའི་སློབ་ཟུར་ཐུན་མོང་། སྤོན་ཊ་ཆོལ་གསུམ་བོད་མི་གཞིས་ཆགས་དང་དཔལ་ཞྭ་ལུ་དགོན་པ། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་དང་དགེ་ལྡན་སྤྱིའི་ལས་ཁང་བཅས་ཚོགས་ཁག་གསུམ་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག།